ཡང་ཝེ་ཆང་གིས་དངུལ་ལེ་མོ་ཤོག་བུ་དང་གྲི་རྣོན་པོ་སྨྱུ་གུ་ཡི་ཚུལ་དུ་བཟོས་ནས། ཆའང་རིགས་ཀྱི་གནའ་བོ་ཡི་ཤེས་རིག་རི་མོ་བརྐོས་པ་རེད། ལོ་ངོ་20་ལྷག་གི་རིང་ལ། ཁོང་གིས་ཆའང་རིགས་ཀྱི་དངོས་རྫས་རྙིང་པ་ཁྲི་ལྷག་འཚོལ་བསྡུ་བྱས་ཤིང་། དེའི་ཁྲོད་ཀྱི་དངུལ་གྱི་རྒྱན་ཆ་དག་ལ་དཔེ་ལྟ་བྱས་ནས་བསྐྱར་དུ་རྡུང་བཟོ་བྱས་པས། གནའ་བོ་ཡི་ལག་རྩལ་འདི་ལ་སྔར་མེད་ཀྱི་གཟི་བྱིན་རྒྱས་སུ་བཅུག་ཡོད། མི་རིགས་ཤིག་ལ་རིག་གནས་ཀྱི་རྫོང་བརྟན་པོ་འདུག་ངས་དངོས་རྫས་རྙིང་པ་ཁྲི་ལྷག་འཚོལ་བསྡུ་བྱས་ཡོད། མའོ་རྫོང་གི་ས་ཆ་སོ་སོ་ལ་འགྲོ་མྱོང་། ངའི་ཐོག་མའི་ཕུགས་འདུན་ནི་མི་སྔར་ལས་མང་པོ་ཅིག་གིས་ང་ཚོའི་ཆའང་རིགས་ཀྱི་ལོ་རྒྱུས་དང་སྒྱུ་རྩལ། མི་རིགས་རང་གི་རིག་གནས་བཅས་ལ་རྒྱུས་ལོན་བྱེད་བཅུག་ནས་ཁོང་ཚོ་ལ་ང་ཚོའི་རྩ་བ་དང་བླ་སྲོག་སེམས་སུ་འཛིན་བཅུག་པའི་ཆེད་དུ་ཡིན། ཨ་ཁུ་ཁམས་བཟང་། འོ་རེད། དེ་ན་ཁྱེད་ཅིག་ཅིག་ལྟ་རོགས། ངས་བལྟས་ན་ཁྱུང་པོ་དང་འདྲ་འདྲ་ཞིག་རེད། ཨོ། འདི་ནི་ངོ་མ་གནའ་རྫས་འདྲ་ཅིག་རེད་གི། ལོ་བརྒྱ་ཕྲག་གི་ལོ་རྒྱུས་ཡོད་ས་རེད། དེ་རིང་ཆའང་རིགས་ཀྱི་དངོས་རྒྱན་གཉིས་ཉར་ཚགས་བྱེད་ཐུབ་ཐལ། ངས་བལྟས་ན་དེ་ནས་གནའ་རྒྱན་འདི་ཡག་མོ་དྲག་མོ་གི། ཁྱོས་ལྟོས་དང་། འདི་ནི་ཚོན་གྱི་གནའ་རྒྱན་ཅིག་རེད་གི། དེ་འདྲ་ཅིག་རེད་ཨེ་གི། འདི་ཚོན་ཤིང་གི་གནའ་རྒྱན་ཞིག་རེད། ཅུང་རྙིང་པ་རེད། ལོ་ཙཱ་འདི་ལོ་ངོ་100་ལ་རྒྱུན་འཛིན་བྱས་ཤིང་ང་ལ་མཚོན་ན་མི་རབས་བཞི་པ་རེད། ལོ་ཙཱ་འདི་ཁྲོད་དུ་རིག་གནས་ཀྱི་སྲོག་རྩ་འདུས་ཡོད་པ་མ་ཟད། ལོ་རྒྱུས་རིང་པོ་ཡོད་ལེ་རེད། ལྷག་པར་དུ་ཆའང་རིགས་ཀྱི་དངོས་རྒྱན་སྟེང་གི་རི་མོ་སྣ་ཚོགས་ཀྱིས་ངའི་ཡིད་དབང་འཕྲོག་པས། ངས་ད་གཟོད་དངུལ་གྱི་རྒྱན་ཆ་འདུ་བའི་སྒྱུ་རྩལ་གྱི་ལམ་ཁ་འདི་བདམས་ཟིན་ཡིན། མའོ་རྫོང་ནི་གནའ་ནས་བཟུང་ཆའང་རིགས་འཚོ་གནས་བྱ་ཡུལ་ཡིན་པ་མ་ཟད། རྒྱལ་ཡོངས་ཀྱི་ཆའང་རིགས་འདུས་སྡོད་ཁུལ་གཙོ་བོ་ཞིག་ཀྱང་རེད། ཆའང་རིགས་ཀྱི་རིག་གནས་ཕུན་སུམ་ཚོགས་ཤིང་། གྲོང་ཚོ་རེར་རྒྱན་གོས་རེ་དང་གྲོང་ཚོ་རེར་སྐད་ལུགས་རེ་ཡོད་པའི་བཤད་སྲོལ་ཡོད་རེད། ལྷག་པར་དུ་ཆའང་རིགས་ཀྱི་དངུལ་རྒྱན་ལ་ཁྱད་པར་ཆེན་པོ་འདུག་མའོ་རྫོང་ལ་ཁུལ་ལྔ་ཡོད་ཅིང་། སོ་སོ་ལ་ཐུན་མོང་མ་ཡིན་པའི་དངུལ་གྱི་རྒྱན་ཆ་འདོགས་རྒྱུ་ཡོད། ཁྱོས་ལྟོས་དང་། ང་ཚོ་ཞེ་ཁུ་ཆའང་གྲོང་ལ་མཚོན་ན། གཞན་དང་མི་མཐུན་པའི་ཞྭ་མོ་དང་རྒྱ་གི་སྐྲ་ཐེབས་ཡོད་པས་འཛམ་གླིང་ཡོངས་སུ་འདི་དང་གཅིག་པུ་མ་གཏོགས་ཡོད་མ། དེ་ནས་ཡོང་ཧོ་དང་གུར་ཁུ། ཝེ་མིན་བཅས་གཞན་གསུམ་གྱི་སྐྲ་ཐེབས་ལས། ཁོ་ལས་ཁྱད་པར་ཆེན་པོ་ཡོད་ལེ་རེད། སོང་ཕིན་ལུང་པ་དང་། དེ་ནས་ཡང་ལོས་གྲོང་ཚོ། སྔན་ཆད་ཏོག་ཙམ་དངུལ་ལས་དེ་མ་རྩ་ཅིག་འདྲ་ལེ་མ་རེད། ལ་ལ་ཟླུམ་པོ་རེད། ཡང་འགའ་རེ་ནི་གྲུ་བཞི་རེད། གནམ་ས་གཉིས་ཀྱི་མཚོན་བྱེད་ཅིག་རེད། འདི་དག་ཚང་མ་མཚོན་དོན་ཡག་མོ་ཡོད་རེད། རང་བྱུང་ཁམས་ལས་དད་གུས་བྱེད་པའི་སྣང་ཚུལ་འདི་དག་ནི་ལྷ་རིས་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་པས་འདི་ནི་བླ་ན་མེད་པ་ཞིག་རེད་ཨ། ཆའང་རིགས་ཀྱི་དངུལ་རྒྱན་འདི་ཆའང་རིགས་མི་དམངས་ཀྱི་དངུལ་གྱི་རྒྱན་ཆ་ཙམ་ཞིག་མ་ཡིན་པར། ཆའང་རིགས་རིག་གནས་ཀྱི་མཚོན་བྱེད་ཀྱང་རེད། དེ་ཡི་སྟེང་དུ་ཆའང་རིགས་ཀྱི་ཤེས་རིག་གི་ཉིང་བཅུད་འདུས་ཡོད། དེ་ནི་མི་ཆོས་རིག་གནས་དང་སྒྱུ་རྩལ་ཟུང་འབྲེལ་གང་ལེགས་བྱས་ནས་གྲུབ་པ་ཞིག་ཡིན་པ་མ་ཟད། ལོ་རྒྱུས་དང་རིག་གནས་ཀྱི་སྤུས་གདངས་གཅིག་ཏུ་འདྲེས་པའི་མཚར་སྡུག་གི་སྣང་བརྙན་ཞིག་ཀྱང་རེད། སྲོལ་རྒྱུན་གྱི་དེ་ནས་ཆ་ལས་བཤད་ན། མགོ་ནས་རྐང་པའི་བར་ལ་མཚོན་ན། དེ་ནས་ཐོག་མར་སྐྲ་ཐེབས་ལས་དགོས། དེ་ལས་བཀྲ་ཤིས་པའི་རྟགས་མཚན་ཅིག་ཡོད་ལེ་རེད། དེའི་སྟེང་གི་རི་མོ་ཡིན་ན་ཤ་ཀ་དང་མེ་ཏོག་བརྡུང་ཆོག་ལེ་རེད། བཀྲ་ཤིས་མཁའ་ནས་འབབ་པ་མཚོན་ལེ་རེད། དེའི་རྣམ་པ་ནས་དང་གྲོ་འདྲ་ལེ་རེད། དེར་བརྟེན་གྲོ་ཡི་སྐྲ་ཐུང་ཟེར་ལེ་རེད། ཆའང་རིགས་ཀྱི་དངུལ་རྒྱན་ཡིན་ན་ལས་སླ་མོ་ཞིག་གཏན་ནས་མ་རེད། ཆུང་ཆུང་འདི་འདྲ་ཞིག་བརྡུང་དགོས་ནའང་ཉུང་མཐའ་ཡང་གོ་རིམ་ཁ་ཤས་བརྒྱུད་དགོས་ལེ་རེད། མང་ན་གོ་རིམ་100་ལྷག་བརྒྱུད་དགོས། དཔེར་ན་ངས་གནའ་བོའི་ཆའང་རིགས་བུད་མེད་ཀྱི་སྐྲ་ཐེབས་ཅིག་བརྡུང་དགོས་ན་ལས་སླ་མོ་ཞིག་མ་རེད་ཨ། དེ་ལས་ནས་དྲེག་ཞིག་སྙེ་མའི་དབྱིབས་ཀྱི་སྐྲ་ཐེབས་ཟེར། དེའི་ཕྱི་ནས་དང་འདྲ་ལེ་རེད། རྒྱུ་མཚན་ནི་ཆའང་རིགས་ཀྱི་མི་རྣམས་དེ་ནས་ཉ་ཆང་འཐུང་རྒྱུ་ལས་སྐྲག་མི་དགའ་རེད། ང་ཚོས་ཆའང་རིགས་ཀྱི་དངུལ་རྒྱན་བརྡུང་བའི་ཐད་ན་མཉམ་འཇོག་བྱེད་དགོས་ས་མང་། ང་ཚོས་གྲི་ཞིག་སྨྱུ་གུ་ཚ་བྱས་ཡོད་ལེ་རེད། དང་པོ་རི་མོའི་མ་དཔེ་བྲི་བའི་སྲོལ་དེ་དེ་ནས་ཡོད་ལེ་མ་རེད། སེམས་ནང་དུ་རི་མོ་དེའི་རྣམ་པ་ཆ་ཚང་ཞིག་ཤར་གྱི་ཡོད་དགོས་ལེ་རེད། དེ་ནས་དེ་ལས་ད་གཟོད་གྲི་ཞིག་སྨྱུ་གུ་ཞིག་ཚ་བྱས་ཟེར་ལེ་རེད། སེམས་དང་ལག་པ་གཉིས་གཅིག་མཐུན་ཡིན་དགོས་རེད། རྡུང་བརྐོས་ལག་རྩལ་ནི་ཆའང་རིགས་ཀྱི་ཐུན་མོང་མ་ཡིན་པའི་རྡུང་ཐབས་ཅིག་ཡིན་ལེ་རེད། དེ་ནས་དཔེར་ན་ང་ཚོས་དངུལ་གྱི་ རྒྱུ་ཆ་ལེབ་མོ་ཞིག་བརྡུང་བ་ཡིན་ན། དེ་ནས་ཐོག་མར་དེའི་ནང་ངོས་ནས་བཟློག་སྟེ་བརྡུང་དགོས་ལེ་རེད། དེའི་ནང་རོལ་དུ་རི་མོ་བརྐོ་བ་དང་། དེ་ནས་དངུལ་ཆས་ཀྱི་ཕྱི་མོ་ཞིབ་ལས་བྱེད་དགོས་ལེ་རེད། ད་དེ་ཤེས་སླ་མོ་འདྲ་ཅིག་རེད། རེད་དེ་ལག་ཏུ་བླངས་ནས་ལས་དགོས་ན་དེ་ནས་ངོ་མ་དཀའ་ལས་ཁག་པོ་རེད་ཨ། མགར་བའི་སྙིང་སྟོབས་མེ་སྟག་ཁྲོད་ནས་མཁའ་ལ་འཕྱོ་ཞིང་། ཆའང་གི་རིག་གནས་དངུལ་རྒྱན་སྟེང་ནས་ལེགས་པར་མངོན་ལ། ཡང་བའི་ཆའང་གིས་ཉར་ཚགས་བྱས་པའི་དངོས་རྫས་རྙིང་པ་ཁྲི་ལྷག་གི་ཁྲོད་ནས། ཆའང་རིགས་ཀྱི་རྩ་བ་དང་བླ་སྲོག་རྙེད་ཡོད་ལ། ཁོང་གི་ལག་རྩལ་འདི་འཛིན་ཤོག་དཔེ་སྲུང་བྱེད་པའི་རིན་ཐང་ཀྱང་རྙེད་ཡོད། ངས་བསམ་ན་ང་ཚོས་ཆའང་རིགས་ཀྱི་དངུལ་རྒྱན་ཉར་ཚགས་བྱས་པ་ཙམ་མ་ཡིན་པར་དེའི་རྨང་གཞིའི་སྟེང་ནས་གསར་གཏོད་རང་བཞིན་གྱི་འཕེལ་རྒྱས་གཏོང་བ་དང་། མི་རིགས་ཀྱི་དམངས་ཁྲོད་རིག་གནས་དར་རྒྱས་གོང་འཕེལ་བཏང་ནས། དེ་ནས་ཆའང་རིགས་ཀྱི་དངུལ་རྒྱན་རིག་གནས་འདི་དེང་རབས་མི་ཡི་མཛེས་དཔྱོད་ལྟ་བ་དང་མཐུན་པ་དང་འཚོ་བའི་ཁྲོད་བེད་སྤྱོད་བྱེད་ཐུབ་རྒྱུ་ནི་གལ་ཆེན་ནང་གི་དེ་ནས་གལ་ཆེན་ཅིག་རེད། ང་ཚོའི་རྒྱལ་ཁབ་ལ་མི་རིགས་56་ཡོད། མི་རིགས་ཚང་མ་རང་རང་གི་ཕུལ་དུ་བྱུང་བའི་རིག་གནས་ཡོད་པས། ཀྲུང་ཧྭ་ཡི་ཤེས་རིག་ད་གཟོད་ཕུན་སུམ་ཚོགས་ཤིང་འོད་སྟོང་འབར་བ་རེད་ཡ།